མདོ་ཁམས་ཆུ་བཞི་སྒང་དྲུག་ཨོན་ཊ་རི་ཡོ་ས་གནས་བུད་མེད་ཚོགས་པ། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་ཀྱི་གོ་སྒྲིག་འོག་རྒྱ་གཞུང་གིས་བོད་གཙོས་པའི་སོག་པོ་དང་ཧོང་ཀོང་། ཐའེ་ཝན་དང་ཡུ་གུར་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་གཉའ་གནོན་བཏང་དང་གཏོང་བཞིན་པ་སོགས་ལ་ངོ་རྒོལ་དང་། ཕྱི་ལོ་1989ལོར་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་ངོ་རྒོལ་བ་ཚོ་ལ་དྲག་གནོན་གྱིས་བོད་མི་སྟོང་ཕྲག་མང་པོ་ཚེ་སྲོག་ཤོར་བར་དྲན་གསོ་དང་གདུང་སེམས་མཉམ་སྐྱེད། རྒྱ་གཞུང་གི་དྲག་གནོན་ལ་ངོ་རྒོལ་སོགས་དགོས་འདུན་དོན་ཚན་གསུམ་གྱི་ཐོག་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་འདུག་གཞན་ཡང་ཉིན་དེར་ཨ་རི་དང་ཧྥ་རན་སི། བཞུགས་སྒར་རྡ་རམ་ས་ལ་བཅས་ལ་ཡང་བོད་མི་ཚོས་རྒྱ་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེ་སྤེལ་ཡོད་འདུག་ཕྱི་ཚེས་2ཉིན་རྒྱ་གར་གྱི་བྷི་ཨོན་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། བང་ལ་དེཤ་རྒྱལ་ཁབ་ནང་ཉེ་ཆར་ཌེང་གུ་ཟེར་བའི་དུག་སྦྲང་ན་ཚ་ཡི་རྐྱེན་པས་ཁྱོན་མི་1000ཙམ་འདས་གྲོངས་སུ་གྱུར་ཡོད་འདུག་དེ་ནི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་མི་མང་པོ་དུས་ཡུན་ཐུང་ཐུང་ཞིག་ནང་འདས་གྲོངས་སུ་གྱུར་བ་སྡུག་ཤོས་ཅིག་ཡིན་འདུག་པ་དང་། ན་ཚ་དེ་ཁྱབ་གདལ་ཆེན་པོ་ཡོང་དགོས་དོན་ནི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཡིན་པ་བརྗོད་བཞིན་འདུག་ན་ཚ་དེ་ལ་བརྟེན་ནས་ཚ་བ་འབར་བ་དང་མགོ་ན་བ། ཐང་ཆད་པ། ཤ་གནད་རྣམས་ཟུག་བརྒྱབ་པ་སོགས་ཀྱི་དཀའ་ངལ་འཕྲད་པ་དང་། ཚེ་སྲོག་ལ་ཉེན་ཁ་ཆེན་པོ་ཡོད་འདུག་དེ་བཞིན་བང་ལ་དེ་ཤིའི་མཐོ་སློབ་ཅིག་གི་སློབ་དཔོན་གྱིས་བརྗོད་གསལ་ལ། དུག་སྦྲང་དེ་ཡིས་གནམ་གཤིས་ཚ་བ་ཆེ་བའི་སྐབས་སུ་གཉན་སྲིན་མང་པོ་ཞིག་འཁུར་ཐུབ་པ་དང་། གཞན་ལ་ཁྱབ་སྤེལ་བྱེད་པའི་ནུས་པ་ཡོད་པ། གཞན་ཡང་གོ་ལའི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཚ་དྲོད་ཆེན་པོ་ཆགས་པ་སོགས་ལ་བརྟེན་ནས་ཌེང་གུའི་ན་ཚ་དེ་ཁྱབ་གདལ་ཆེན་པོ་ཆགས་ཀྱི་ཡོད་རེད་ཅེས་བརྗོད་འདུག་དེ་བཞིན་ལྡེ་ར་ལྡུན་བོད་མིའི་གཞིས་ཆགས་དོན་གྲུབ་གླིང་དུ་མི་40ཙམ་ནད་པ་ཆགས་ཡོད་པ་དང་། ན་གཞོན་ཞིག་ཌེང་གུ་གི་རྐྱེན་པས་འདས་གྲོངས་སུ་གྱུར་ཡོད་པ་དོན་གྲུབ་གླིང་གཞིས་ཆགས་སུ་གནས་སྡོད་བྱེད་མཁན་ཞིག་གིས་བརྗོད་སོང་། ཟླ་བ་འདིའི་ཚེས་4ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མ་ཁ་ཐི་གནས་དབྱུང་གཏང་རྒྱུ་ལ་མང་མོས་ཀྱིས་རྒྱབ་སྐྱོར་བྱས་པར་བརྟེན། ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་གནས་དབྱུང་བཏང་བའི་གནས་ཚུལ་ཐོན་འདུག་ཁེ་ཝིན་མ་ཁ་ཐི་གནས་དབྱུང་གཏང་དགོས་པའི་རྒྱུ་རྐྱེན་གཙོ་བོ་ནི། བདུན་ཕྲག་སྔོན་མའི་རེས་གཟའ་སྤེན་པའི་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོས། ཨ་རིའི་གཞུང་གིས་འཕྲལ་སེལ་འགྲོ་གྲོན་གཏོང་རྒྱུའི་གྲོས་འཆར་ཞིག་ལ་མོས་མཐུན་གནང་ཡོད་པར་བརྟེན། ཨ་རིའི་གཞུང་སྒོ་བརྒྱབ་མི་དགོས་པར་ལོ་དེའི་ཕྱི་ཟླ་11ཚེས་17བར་འཛིན་སྐྱོང་གི་ལས་དོན་རྣམས་མུ་མཐུད་ལས་རྒྱུ་ཐག་གཅོད་བྱུང་ཡོད་འདུག་ཡིན་ཡང་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོས་གྲོས་འཆར་དེ་ལ་རྒྱབ་སྐྱོར་གནང་བར་སྤྱི་མཐུན་ཚོགས་པའི་འཐུས་མི་འགའ་རེས་ཁོང་ཁྲོ་ཟས་ཤིང་། ཚོགས་གཙོས་ཨ་རིའི་སྲིད་འཛིན་དང་མཉམ་ལས་བྱས་པ་ལས། སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་དང་མཉམ་ལས་བྱས་མི་འདུག་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ཐེངས་དེར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལས་གནས་ནས་གནས་དབྱུང་བཏང་བ་དེ་ལོ་རྒྱུས་ཐོག་ཐེངས་དང་པོ་ཆགས་ཤིང་། ཁོང་ནི་གྲོས་ཚོགས་ཀྱི་ཚོགས་གཙོ་55པ་དེ་ཡིན་ཞིང་། ཨ་རིའི་སྲིད་འཛིན་གྱིས་གྲོས་ཚོགས་ལ་ཚོགས་གཙོ་གསར་པ་ཞིག་བསྐོ་གཞག་གང་མགྱོགས་གནང་དགོས་པའི་རེ་སྐུལ་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ཐོན་འདུག་ཟླ་བ་འདིའི་ཚེས་3ཉིན་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་གསལ་ལ་ལྟར་ན། ཕྱི་ལོ་2022ཕྱི་ཟླ་2པའི་ནང་ཨུ་རུ་སུ་དང་ཡུ་ཁུ་རེན་བར་དམག་འཁྲུག་འགོ་བཙུགས་པ་ནས་བཟུང་། ཨ་རིས་ཡུ་ཁུ་རེན་ལ་དམག་དོན་ཆེད་ཨ་སྒོར་ཐེར་འབུམ་46.6ཡི་རོགས་རམ་བྱས་ནས། འཛམ་གླིང་ཐོག་ཡུ་ཁུ་རེན་གྱི་དམག་འཁྲུག་ལ་རོགས་རམ་བྱེད་མཁན་ཨང་དང་པོ་དེ་ཆགས་ཡོད་འདུག་ཡིན་ན་ཡང་ཉེ་ཆར་ཟླ་བ་ཁ་ཤས་ཀྱི་སྔོན་དུ་ཨ་རིའི་སྲིད་འཛིན་གྱིས་སླར་ཡང་གྲོས་ཚོགས་ལ་ཡུ་ཁུ་རེན་ལ་དམག་དོན་རོགས་རམ་ཆེད་ཨ་སྒོར་ཐེར་འབུམ་24བཀའ་འཁྲོལ་ཞུས་ཡོད་ཀྱང་། ཨ་རིའི་ཕྱོགས་འགལ་ཚོགས་པའམ་སྤྱི་མཐུན་ཚོགས་པས་ཡུ་ཁུ་རེན་ལ་དམག་དོན་རོགས་རམ་མུ་མཐུད་བྱ་རྒྱུ་ལ་དགག་པ་བྱས་པ་སོགས་ལ་བརྟེན། རོགས་རམ་གྱི་བཀའ་འཁྲོལ་ཐོབ་མེད་པའི་གནས་ཚུལ་ཐོན་འདུག་རྒྱ་གར་གྱི་First Post་ཞེས་པའི་གསར་ཁང་གིས་གནས་ཚུལ་སྤེལ་གསལ་ལ་ལྟར་ན། ཨ་རིའི་གཞུང་གིས་ཡུ་ཁུ་རེན་ལ་རོགས་རམ་བྱེད་མིན་ཐོག་ཐེ་ཚོམ་ཟ་དགོས་པའི་རྒྱུ་མཚན་གསུམ་ཡོད་པ་དང་། རྒྱུ་མཚན་དང་པོ་ནི་ཡུ་ཁུ་རེན་ནང་ལྐོག་ཟ་རུལ་སུངས་ཀྱི་དཀའ་ངལ་ཆེན་པོ་ཡོད་པ་དང་། ཨ་རིའི་རོགས་དངུལ་དག་དོན་སྨིན་ཡོང་གི་ཡོད་མེད་ཐོག་ལ་ཡང་ཨ་རིའི་གཞུང་གིས་སེམས་འཚབ་བྱེད་ཀྱི་ཡོད་ཅིང་། གནད་དོན་དེ་ཡུ་ཁུ་རེན་གྱི་སྲིད་འཛིན་གྱིས་ཤེས་རྟོགས་ཡོང་གི་ཡོད་པར་བརྟེན། ལོ་འདིའི་ཕྱི་ཟླ་9པའི་ནང་ཁོང་གིས་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གནས་དབྱུང་བཏང་ཡོད་པ་མ་ཟད། བདུན་ཕྲག་སྔོན་མའི་ནང་ཁོང་གིས་ཡུ་ཁུ་རེན་གྱི་བདེ་སྲུང་བློན་ཆེན་གཞོན་པ་དྲུག་ཀ་ཕྱིར་འབུད་བཏང་ཡོད་འདུག་རྒྱུ་མཚན་གཉིས་པ་ནི་ཨ་རིའི་གཞུང་གིས་རོགས་དངུལ་སྤྲད་ནས་རེ་བ་བྱས་པ་ལྟར་ཡུ་ཁུ་རེན་གྱིས་དམག་ས་ལ་གྲུབ་འབྲས་ཐོན་ཐུབ་ཀྱི་མེད་པའི་དབང་གིས་ཡིན་འདུག་རྒྱུ་མཚན་གསུམ་པ་ནི་ཨ་རི་ནི་ཁེར་རྐྱང་དུ་སྡོད་འདོད་པ་ལས་དམག་འཁྲུག་གི་ནང་དུ་ཞུགས་འདོད་མེད་པ་དེ་ཡིན་ཞིང་། འདས་པའི་ལོ་རྒྱུས་ཁྲོད་ཀྱི་འཛམ་གླིང་